འཚོ་བའི་གྲུ་ག་རེ་རེ་ནས་དུས་ཚོད་ཀྱི་ཁོམ་ལོང་བཙལ་ཡིས། དཔེ་ཀློག་གི་ལྡུམ་རར་འཁྱུད་དེ་དེ་ཡི་སྦྲང་རྩི་མངར་མོས་རང་ཉིད་ལ་མཛེས་སྡུག་དང་སོས་དལ་བག་ཕེབས་ཀྱི་ཡོ་ལང་སྩོལ་རྒྱུ་ནི་ཅི་འདྲའི་ཡིད་དུ་འོང་བ་ཞིག་རེད་ཨང་། ལྷག་པར་དུ་སྐྱེས་མ་ཚོའི་དཔེ་ཀློག་དང་སློབ་སྦྱོང་ལ་འཇུག་སྟེ་སྐྱེས་མའི་ཐོབ་ཐང་ལ་བདེན་དཔང་དང་སྤོབས་པ་ལྷུར་ལེན་གྱིས་གར་སྟེགས་སོ་སོ་ཞུགས་ཏེ་རང་ཉིད་ཡར་རྒྱས་དང་གོང་འཕེལ་བྱ་བ་ནི་བུད་མེད་མང་བོ་ཟིག་གི་དམིགས་ཡུལ་དང་སྤོབས་པའང་ཅི་ལ་མིན། དེས་ན་གཤམ་ནས་ཞིབ་འཇུག་སློབ་མའི་ཚབ་བྱེད་པ་ཚེ་རིང་ལྷ་མོ་ལགས་ཀྱིས་བྱིས་པའི་རེ་དེབ་དང་འབྲེལ་བའི་དཔེ་ཀློག་སྐོར་ཞེས་པའི་བརྗོད་བྱ་དེ་གཞིར་བཟུང་ཡོད་དེ་གི་ནི་དེའི་སྐོར་གྱི་གཏམ་གླེང་དང་བསམ་བློ་བརྗེ་རེས་གནང་རྒྱུ་རེད། རྣམ་པ་ཚང་མས་གསན་གཟིགས་གནང་རོགས། བཀའ་དྲིན་ཆེ། ཐོག་མར་འདིར་བཞུགས་ཀྱི་དགེ་རྒན་རྣམ་པ་དང་དེ་ནས་སྣང་སར་དཔེ་ཀློག་མཐུན་ཚོགས་ཀྱི་ཚོགས་མི་ཡོངས་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་ཏུ་ཐེངས་འདིའི་དཔེ་ཀློག་སྒོར་བོར་གྱི་གོ་སྐབས་འདི་རང་ལ་གནང་བ་བཀའ་དྲིན་ཆེ་ཞུ་བ་ཡིན། དེ་ནས་རང་གི་སྒོར་བོར་གྱི་ཁ་བྱང་ལ་བྱིས་པའི་རེ་དེབ་དང་འབྲེལ་བའི་དཔེ་ཀློག་གི་མྱོང་བ་རགས་ཙམ་གླེང་བ་ཟེར་བ་དེ་གི་ད་ཁ་བྱང་འདི་བདམས་པའི་དེ་གི་རྒྱུ་མཚན་འདྲ་ཡིན་ན་གཉིས་འདྲ་ཡོད། ད་དང་པོ་འདྲ་ཡིན་ན་དེ་གི་ང་ཚོའི་རེ་དེབ་འདི་ད་ལྟ་བྱིས་པའི་དེ་གི་དཔེ་ཀློག་གི་ཁྲོད་དུ་ཧ་ཅང་དེ་གི་ད་རྒྱལ་ཕྱི་ནང་ཀུན་ཏུ་ཡིན་ན་ཅིག་སློབ་གྲྭ་དང་ཀུན་ཏུ་དེ་གི་བྱིས་པའི་ཁྱིམ་ཚང་སོགས་ཀུན་ཏུ་དེ་གི་བེད་སྤྱོད་ཆེ་ནི་གི་དགོས་མཁོ་ཆེ་ནི་གི་དེ་གི་དཔེ་དེབ་ཟིག་རེད། དེའི་རྒྱུ་མཚན་གཅིག་ཡིན། དེ་ནས་རྒྱུ་མཚན་གཉིས་པ་འདྲ་ན་ད་རེས་སློབ་སྐབས་ཀྱི་ནང་དུ་རང་གི་ཡང་དེ་གི་ཅིག་རྒྱལ་ཕྱི་ནང་གི་རེ་དེབ་མང་པོ་ཟིག་དེ་གི་དཔེ་ཀློག་དང་དེ་གི་དེའི་སྐོར་གྱི་གཞུང་ལུགས་སྐོར་ལའང་ཅིག་དཔེ་ཀློག་འགའ་བྱས་ཡོད་པས། དེ་གི་ད་དེའི་སྐོར་གྱི་དེ་གི་ཚང་མ་ལ་ཤེས་བྱ་ཟིག་དེ་གི་མཉམ་སྤྱོད་བྱས་ན་དེ་གི་ཅིག་དགོས་པ་འདྲ་ཡོད་གི་བསམ་ནས་དེ་གི་ཁ་བྱང་འདི་བདམས་པ་ཡིན། བྱིས་པའི་རེ་དེབ་ཞེས་པ་འདི། རེ་དེབ་ཞེས་པ་འདི་དེ་གི་རྒྱ་སྐད་དུ་དེ་ལ་绘本ཟེར་གྱི་ཟིག་དེ་ནས་图画书ཟེར་མྱིང་གཉིས་ཡོད་གི། དེ་གི་绘本ཟེར་རྒྱུ་ཐ་སྙད་འདི་ད་ཐོག་མར་ཉི་ཧོང་གི་ཡི་གེ་འབྲི་སྟངས་གི་ཐོག་ནས་དེ་གི་ད་ཟུར་ཆི་ཟིག་འདྲ་ཡི་གེ་གི་གཟུགས་ནས་འགྱུར་བ་གི་དེ་མོ་ཐ་སྙད་ཟིག་རེད། དེ་གི་图画书ཞེས་པའི་དཔེ་ཆ་འདི་ད་དབྱིན་ཡིག་གི་ཐ་སྙད་picture book ཟེར། ད་དེའི་ཐ་སྙད་དེ་ད་ཟུར་ཐད་སྒྱུར་བྱས་ཡོང་བ་གི་དེ་མོ་ཐ་སྙད་ཟིག་རེད། དེ་ནས་བོད་ཀྱི་ཐ་སྙད་འདིར་དེ་གི་རེ་དེབ་དང་རི་མོའི་གཏམ་རྒྱུད། རེ་སྒྲུང་ཟེར་ཐ་སྙད་རྣམ་པ་གསུམ་བེད་སྤྱོད་བྱེད་གོ་གི། ཐེངས་འདིར་རེ་དེབ་ཞེས་ཐ་སྙད་འདི་བེད་སྤྱོད་བྱས་ཡོད། ཐེངས་འདིའི་དེ་གི་མཉམ་སྤྱོད་ལ་རིམ་པ་འདི་མོ་གསུམ་གི་སྒོ་ནས་རྣམ་པ་ཚོར་དེ་གི་ངོ་སྤྲོད་བྱེད་རྒྱུ་ཡིན། དང་པོ་འདྲ་ན་རེ་དེབ་ཀྱི་བྱུང་འཕེལ་ལོ་རྒྱུས་རེད། རེ་དེབ་ཀྱི་བྱུང་འཕེལ་ལོ་རྒྱུས་ན་དེ་གི་འཛམ་གླིང་རེ་དེབ་ཀྱི་བྱུང་འཕེལ་ལོ་རྒྱུས་ལ་ད་རྣམ་པ་གསུམ་གྱི་སྒོ་ནས་དབྱེ་བ་འདྲ་ཡེད་གོ་གི། དེ་གི་དང་པོ་ན་རེ་དེབ་ཀྱི་ཐོག་མའི་དུས་རིམ། རེ་དེབ་ཀྱི་ཐོག་མའི་དུས་རིམ་འདི་དེ་གི་སློབ་གསོ་བ་གྲགས་ཅན་ཁོ་མེ་ནིའུ་སི་གི་ད་འདི་འཛམ་གླིང་རེ་འགྲེལ་ཞེས་པའི་དཔེ་ཆ་འདི་དར་བ་ལ་དེ་གི་ངོས་འཛིན་གོ་གི། དཔེ་ཆ་འདི་ད་བརྩམས་ཆོས་ཁོ་རང་གི་ཁྱད་ཆོས་འདྲ་ན་དེའི་སྐབས་སུ་རི་མོའི་རྣམ་པ་ནི་ན་དེ་གི་སྐྱ་བྲིས་རེད། ཡི་གེ་འདྲ་ན་གཙོ་བོ་རི་མོ་དེ་ལ་ངོ་སྤྲོད་ཀྱི་རྣམ་པ་ཡིས་ད་བརྩམས་ཆོས་འདི་བརྩམས་གོ་གི། རེ་དེབ་འཕེལ་རྒྱས་ཀྱི་དུས་རིམ་གཉིས་པ་དེ་ད་དབྱིན་ཇི་གི་རི་མོ་གི་ཇུས་འགོད་པ་ཆེན་མོ་འདི་རུ་ཏོ་ཧྥུ་ཁེ་ཏི་ཁི་ཟེར། ད་དུས་རབས་19གི་དུས་སུ་འཇོག་གོ་གི། དུས་རབས་19གི་དུས་སུ་ཁོ་གི་བརྩམས་ཆོས་ལ་དེ་གི་ང་ཚོ་ད་རི་མོ་ངོས་ནས་མཐོང་ཐུབ་པ་ཟིག་རེད། རི་མོ་གི་རྣམ་པ་དེ་ཇེ་མང་དང་ཇེ་གསལ་ར་སོང་ཡོད་པ་མ་ཟད། དེ་གི་ཁོང་གི་ད་རི་མོ་དང་ཡི་གེ་གཉིས་གི་དེའི་འབྲེལ་བ་དེ་ལ་བསམ་བློ་ཡང་བསྐྱར་དང་བསམ་གཞིག་ཡང་ཡང་བྱས་ཡིས་ད་ཁོ་གི་རེ་དེབ་ཞེས་པ་དེ་ད་རང་རི་མོ་ཁོ་ན་ཟིག་དེ་ན་བཞག་ད་དེ་གི་དེ་ལ་གསལ་བཤད་བྱས་པ་ཙམ་མིན་པར་དེ་གི་རེ་དེབ་རི་མོ་དང་དེ་གི་ཡི་གེ་གཉིས་གི་མཉམ་དུ་ད་གཏམ་རྒྱུད་དེ་མར་ཆུ་བཤད་རྒྱུ་གི་རྣམ་པ་དེ་ད་དེ་ལ་ངོས་འཛིན་པ་རེད། དེ་གི་ཁོ་ལ་ད་དེང་སང་དེང་རབས་རེ་དེབ་ཀྱི་ཤིང་རྟའི་སྲོལ་འབྱེད་ཟེར་ད་དེ་མཚན་སྙན་འདི་བཏགས་གི་ཡོད་གི། དེ་གི་ད་རྗེས་སུ་ཁོ་ལ་ཨ་རི་གི་དེའི་དཔེ་མཛོད་ཁང་གི་ཁོ་ལ་ཁེ་ཏི་ཁི་རེ་དེབ་ཀྱི་བྱ་དགའ་ཆེན་མོ་ཟེར་ད་དེ་གི་བྱ་དགའང་བཙུགས་ཡོད་པ་ཡོད་གི། དེ་ནས་རེ་དེབ་ཀྱི་འཕེལ་རིམ་གསུམ་པ་རེད། རེ་དེབ་ཀྱི་འཕེལ་རིམ་གསུམ་པ་ནི་ད་ལྟའི་དུས་རིམ་འདི། ད་ དུས་རབས་20བའི་ནང་ཟིག་ད་རིས་དེབ་ཀྱི་ཐོག་མའི་དུས་རབས་ཐོག་མ་ད་ང་ཚོ་འདི་ཡོ་རོབ་ནས་དར་བ་ནས་ད་དུས་རབས་20བའི་ནང་དུ་དེ་གི་རིས་དེབ་ཀྱི་འཕེལ་རྒྱས་ཀྱི་ད་རྒྱལ་ཁབ་ཡོ་རོབ་ནས་སར་དབྱིན་ཇི་ལ་སར་དར་འོང་ད་དེ་གི་ད་དཔེར་ན་མཁས་པ་ཁེ་ལིན་ཕུའི་ཁོ་སི་ཕ་ཐར་ཟེར་འདི་མཁས་པ་དེ་གི་ད་འདི་ཕི་ཏི་ཐུ་ཟེར་ད་རི་བོང་གི་གཏམ་རྒྱུད་ཟིག་བྲིས་པ་རེད། འདི་རི་བོང་གི་གཏམ་རྒྱུད་དེ་བྲིས་པ་ནས་དེ་གི་ད་རིས་དེབ་ཆེས་འཕེལ་རྒྱས་ཀྱི་དུས་རིམ་གསར་བ་ཟིག་ལ་སླེབས་སོང་བ་ནས་དེ་གི་ད་དེ་མོ་ཟིག་རེད་བ་གི། དེ་གི་ད་འདིའི་སྐབས་སུ་ད་གཙོ་བོ་ད་རུང་བརྩམས་ཆོས་མང་བོ་དར་བ་མ་ཚད་དེ་གི་རིས་དེབ་ཀྱི་བྱ་དགའ་ཡང་སྣ་ཁ་མང་བོ་ཟིག་བྱུང་བ་གི། དཔེར་ན་འདིའི་ཆེས་ཐོག་མ་དེ་ད་དེང་སང་ད་བྱིས་པའི་རྩོམ་རིག་གི་བྱ་དགའ་ཆེས་ད་ཅིག་གྲགས་ཆེ་བ། དཔེར་ན་ད་ཁོ་ཚོས་ད་འདི་བྱིས་རྩོམ་གི་ནོ་བེལ་བྱ་དགའ་ལྟ་བུ་རེད་ཟེར་གི། ད་འདི་ཨན་ཐུའུ་ཧྲིན་བྱ་དགའ་ཟེར་བ་དེ་རེད། དེ་གི་འདི་སྤྱི་ལོ་1956ལོ་བཙུགས་ནི་ཟེར། ལོ་གཉིས་ལ་དེ་གི་རྩོམ་པ་པོ་རེ་ལ་བྱ་དགའ་འདི་སྟེར་གོ་གི། ད་དེ་གི་རྩོམ་པ་པོ་ཁོ་རང་གི་བྱིས་པའི་རྩོམ་རིག་གི་བྱས་རྗེས་ལ་བརྟེན་ནས་དེ་གི་བྱ་དགའ་འདི་བཏགས་པ་ཟིག་རེད། བྱིས་པའི་འདི་གི་རྩོམ་རིག་གི་སྲོལ་འབྱེད་ད་སྲོལ་འབྱེད་ཀྱི་ཤིང་རྟ་པ་ཟེར་གི། ཁོ་ལ་ཡོ་ཧན་དབྱིན་ཇི་གི་ཡོ་ཧན་ཉོ་བོ་རེ་ཟེར། ད་དེ་གི་གཙོ་བོ་དཔེ་ཆ་པར་སྐྲུན་གི་བྱེད་ནི་གི་མཁས་པ་ཟིག་རེད། ད་ཁོ་ལ་སྤྱི་ལོ་1922ལོར་དབྱིན་ཇི་གི་དེ་གི་དཔེ་མཛོད་ཁང་གི་ཁོ་དྲན་རྟེན་གི་ཆེད་དུ་དེ་གི་འདིའི་ཉོ་བོ་རེ་བྱ་དགའ་ཞེས་པ་འདི་བཙུགས་པ་ཟིག་རེད། ད་འདི་ཡང་བྱིས་པའི་རྩོམ་རིག་གི་གཙོ་བོ་འདིའི་རྩོམ་པ་པོ་ལ་གནང་ནི་གི་བྱ་དགའ་ཟིག་རེད། དེ་གི་འདི་གསུམ་པ་འདྲ་ཡིན་ན་ད་རིས་དེབ་བརྩམས་ཆོས་གི་བྱ་དགའ་ཆེས་ད་ཅིག་སྙན་གྲགས་ཆེ་བ་དང་ཆེས་ཚང་མས་ད་ཅིག་གཙོ་བོ་འཛིན་ནི་གི་བྱ་དགའ་ཟིག་རེད། ད་འདི་ཡིན་ན་ཁ་དི་ཁི་ཐ་རི་ད་འདི་རིས་དེབ་གི་ཤིང་རྟའི་སྲོལ་འབྱེད་པ་པོ་ཁོང་ལ་དྲན་རྟེན་གི་ཆེད་ཨ་རི་གི་སྤྱི་ལོ་1938ལོ་བཙུགས་ནི་གི་བྱ་དགའ་ཟིག་རེད། དེ་ནས་ད་དེའི་ཆེས་ཞབས་ཁུ་དུ་ཨ་རི་གི་རྩོམ་པ་པོ་གྲགས་ཅན་ཀི་ལིན་ན་ཝེ་ཟེར། ད་ཡང་རིས་དེབ་བརྩམས་ཆོས་རྩོམ་མཁན་གྲགས་ཅན་ཟིག་རེད། ད་ཁོ་ལ་དེ་གི་རྗེས་དྲན་40རིས་དེབ་གི་དེ་གི་བྱ་དགའ་འདི་སྤྱི་ལོ་1955ལོ་བཙུགས་པ་ཟིག་རེད། དུས་རིམ་དེ་ལ་རིས་དེབ་གི་ཆེས་དར་ཆེ་བའི་དུས་རིམ་ཞིག་ཡིན་པ་གོ། དེ་གི་ད་དུ་ཁོང་གི་ལོ་རྒྱུས་གི་རྒྱབ་ལྗོངས་ཟིག་ཡིན་ད། འཚོ་བའི་གྲུ་ག་རེ་རེ་ནས་དུས་ཚོད་ཀྱི་ཁོམ་ལོང་བཙལ་ཡི། དཔེ་ཀློག་གི་ལྡུམ་རར་འཁྱུད་དེ་དེ་ཡི་སྦྲང་རྩི་མངར་མོས་རང་ཉིད་ལ་མཛེས་སྡུག་དང་སོས་དལ་བག་ཕེབས་ཀྱི་ཡོ་ལང་སྩོལ་རྒྱུ་ནི་ཅི་འདྲའི་ཡིད་དུ་འོང་བ་ཞིག་རེད་ཨང་། ལྷག་པར་དུ་སྐྱེས་མ་ཚོས་དཔེ་ཀློག་དང་སློབ་སྦྱོང་ལ་འཇུག་སྟེ་སྐྱེས་མའི་ཐོབ་ཐང་ལ་བདེན་དཔང་དང་སྤོབས་པ་ལྷུར་ལེན་གྱིས་གར་སྟེགས་སོ་སོར་ཞུགས་ཏེ་རང་ཉིད་ཡར་རྒྱས་དང་གོང་འཕེལ་བྱ་བ་ནི་བུད་མེད་མང་བོ་ཟིག་གི་དམིགས་ཡུལ་དང་སྤོབས་པའང་ཅི་ལ་མིན། དེས་ན་གཤམ་ནས་ཞིབ་འཇུག་སློབ་མའི་ཚབ་བྱེད་པ་ཚེ་རིང་ལྷ་མོ་ལགས་ཀྱིས་བྱིས་པའི་རིས་དེབ་དང་འབྲེལ་བའི་དཔེ་ཀློག་སྐོར་ཞེས་པའི་བརྗོད་བྱ་དུ་གཞིར་བཟུང་ངེ་དེ་གི་ནི་དེའི་སྐོར་གྱི་གཏམ་གླེང་དང་བསམ་བློ་བརྗེ་རེས་གནང་རྒྱུ་རེད། རྣམ་པ་ཚང་མས་གསན་གཟིགས་གནང་རོགས། བཀའ་དྲིན་ཆེ། ཐོག་མར་འདིར་བཞུགས་ཀྱི་དགེ་རྒན་རྣམ་པ་དང་དེ་ནས་སྣང་སར་དཔེ་ཀློག་མཐུན་ཚོགས་ཀྱི་ཚོགས་མི་ཡོངས་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་ཏུ་ཐེངས་འདིའི་དཔེ་ཀློག་སྒོར་རོལ་གྱི་གོ་སྐབས་འདི་རང་ལ་གནང་བ་བཀའ་དྲིན་ཆེ་ཞུ་བ་ཡིན། དེ་ནས་རང་གི་སྒོར་རོལ་གྱི་ཁ་བྱང་ལ་བྱིས་པའི་རིས་དེབ་དང་འབྲེལ་བའི་དཔེ་ཀློག་གི་མྱོང་བ་རགས་ཙམ་གླེང་བ་ཟེར་བ་དེ་གི་ད་ཁ་བྱང་འདི་བདམས་པའི་དེ་གི་རྒྱུ་མཚན་འདྲ་ཡིན་ན་གཉིས་འདྲ་ཡོད། ད་དང་པོ་འདྲ་ཡིན་ན་དེ་གི་ང་ཚོའི་རིས་དེབ་འདི་ད་ལྟ་བྱིས་པའི་དེ་གི་དཔེ་ཀློག་གི་ཁྲོད་དུ་ཧ་ཅང་དེ་གི་ད་རྒྱལ་ཕྱི་ནང་ཀུན་ཏུ་ཡིན་ན་ཅིག་སློབ་གྲྭ་དང་ཀུན་ཏུ་དེ་གི་བྱིས་པའི་ཁྱིམ་ཚང་སོགས་ཀུན་ཏུ་དེ་གི་བེད་སྤྱོད་ཆེ་ནི་གི་དགོས་མཁོ་ཆེ་ནི་གི་དེ་གི་དཔེ་དེབ་ཟིག་རེད། དེའི་རྒྱུ་མཚན་གཅིག་ཡིན། དེ་ནས་རྒྱུ་མཚན་གཉིས་པ་འདྲ་ན་ད་རེས་སློབ་སྐབས་ཀྱི་ནང་དུ་རང་གི་ཡང་དེ་གི་ཅིག་རྒྱལ་ཕྱི་ནང་གི་རིས་དེབ་མང་པོ་ཟིག་དེ་གི་དཔེ་ཀློག་དང་དེ་གི་དེའི་སྐོར་གྱི་གཞུང་ལུགས་སྐོར་ལའང་ཅིག་དཔེ་ཀློག་འགའ་བྱས་ཡོད་པ་ཡིན། དེ་གི་ད་དེའི་སྐོར་གྱི་དེ་གི་ཚང་མ་ལ་ཤེས་བྱ་ཟིག་དེ་གི་མཉམ་སྤྱོད་བྱས་ན་དེ་གི་ཅིག་དགོས་པ་འདྲ་ཡོད་གི་བསམ་ནས་དེ་གི་ཁ་བྱང་འདི་བདམས་པ་ཡིན། བྱིས་པའི་རིས་དེབ་ཞེས་པ་འདི་རིས་དེབ་ཞེས་པ་འདི་དེ་གི་རྒྱ་སྐད་དུ་དེ་ལ་绘本ཟེར་གྱི་ཟིག་དེ་ནས་图画书ཟེར་མྱིང་གཉིས་ཡོད་གི། དེ་གི་绘本ཟེར་རྒྱུ་ཐ་སྙད་འདི་ད་ཐོག་མར་ཉི་ཧོང་གི་ཡི་གེ་འབྲི་སྟངས་གི་ཐོག་ནས་དེ་གི་ད་ཟུར་ཆི་ཟིག་འདྲ་ཡི་གེ་གི་གཟུགས་ནས་འགྱུར་བ་གི་དེ་མོ་ཐ་སྙད་ཟིག་རེད། དེ་གི图画书ཞེས་པའི་དཔེ་ཆ་འདི་ད་དབྱིན་ཡིག་གི་ཐ་སྙད་ picture book ཟེར། ད་དེའི་ཐ་སྙད་དེ་ད་ཟུར་ཐད་སྒྱུར་བྱས་ཡོང་བ་གི་དེ་མོ་ཐ་སྙད་ཟིག་རེད། དེ་ནས་བོད་ཀྱི་ཐ་སྙད་འདིར་དེ་གི་རིས་དེབ་དང་། རི་མོ་གཏམ་རྒྱུད། རིས་སྒྲུང་ཟེར་ཐ་སྙད་རྣམ་པ་གསུམ་བེད་སྤྱོད་བྱེད་གོ་གི། ཐེངས་འདིར་རིས་དེབ་ཞེས་ཐ་སྙད་འདི་བེད་སྤྱོད་བྱས་ཡོད། ཐེངས་འདིའི་དེ་གི་མཉམ་སྤྱོད་ལ་རིམ་པ་འདི་མོ་གསུམ་གི་སྒོ་ནས་རྣམ་པ་ཚོར་དེ་གི་ངོ་སྤྲོད་བྱེད་རྒྱུ་ཡིན། དང་པོ་འདྲ་ན། རིས་དེབ་ཀྱི་བྱུང་འཕེལ་ལོ་རྒྱུས་རེད། རིས་དེབ་ཀྱི་བྱུང་འཕེལ་ལོ་རྒྱུས་ན་དེ་གི་འཛམ་གླིང་རིས་དེབ་ཀྱི་བྱུང་འཕེལ་ལོ་རྒྱུས་ལ་ད་རྣམ་པ་གསུམ་གྱི་སྒོ་ནས་དབྱེ་བ་འདྲ་ཡེད་གོ་གི། དེ་གི་དང་པོ་ན་རིས་དེབ་ཀྱི་ཐོག་མའི་དུས་རིམ། རིས་དེབ་ཀྱི་ཐོག་མའི་དུས་རིམ་འདི་དེ་གི་སློབ་གསོ་བ་གྲགས་ཅན་ཁོ་མེ་ནིའུ་སི་གི་ད་འདི་འཛམ་གླིང་རིས་འབྲི་ཞེས་པའི་དཔེ་ཆ་འདི་དར་བ་ལ་དེ་གི་ངོས་འཛིན་གོ་གི། དཔེ་ཆ་འདི་ད་བརྩམས་ཆོས་ཁོ་རང་གི་ཁྱད་ཆོས་འདྲ་ན་དེའི་སྐབས་སུ་རི་མོའི་རྣམ་པ་ནི་ན་དེ་གི་སྐྱ་བྲིས་རེད། ཡི་གེ་འདྲ་ན་གཙོ་བོ་རི་མོ་དེ་ལ་ངོ་སྤྲོད་ཀྱི་རྣམ་པ་ཡིས་ད་བརྩམས་ཆོས་འདི་བརྩམས་ཡོད་གི། རིས་དེབ་འཕེལ་རྒྱས་ཀྱི་དུས་རིམ་གཉིས་པ་དེ་ད་དབྱིན་ཇི་གི་རི་མོ་གི་ཇུས་འགོད་པ་ཆེན་མོ་འདི་རུ་ཏོ་ཧྥུ་ཁེ་དི་ཁི་ཟེར་ད་དུས་རབས་19་གི་དུས་སུ་འཇོག་གོ་གི། དུས་རབས་19་གི་དུས་སུ་ཁོ་གི་བརྩམས་ཆོས་ལ་དེ་གི་ང་ཚོ་ད་རི་མོ་ངོས་ནས་མཐོང་ཐུབ་པ་ཟིག་རེད། རི་མོ་གི་རྣམ་པ་དེ་ཇེ་མང་དང་ཇེ་གསལ་ལ་སོང་ཡོད་པ་མ་ཟད། དེ་གི་ཁོང་གི་ད་རི་མོ་དང་ཡི་གེ་གཉིས་གི་དེའི་འབྲེལ་བ་དེ་ལ་བསམ་བློ་ཡང་བསྐྱར་དང་བསམ་གཞིག་ཡང་ཡང་བྱས་ཡིས་ད་ཁོ་གི་རིས་དེབ་ཞེས་པ་དེ་ད་རང་རི་མོ་ཁོ་ན་ཟིག་དེ་ན་བཞག་ད་དེ་གི་དེ་ལ་གསར་བཤད་བྱས་པ་ཙམ་མིན་པར་དེ་གི་རིས་དེབ་རི་མོ་དང་དེ་གི་ཡི་གེ་གཉིས་གི་མཉམ་དུ་ད་གཏམ་རྒྱུད་དེ་མ་རུ་ཆུ་བཤད་རྒྱུ་གི་རྣམ་པ་དེ་ད་དེ་ལ་ངོས་འཛིན་པ་རེད། དེ་གི་ཁོ་ལ་ད་དེང་སང་དེང་རབས་རིས་དེབ་ཀྱི་ཤིང་རྟའི་སྲོལ་འབྱེད་ཟེར་ད་དེ་མཚན་སྙན་འདི་བཏགས་གི་ཡོད་གི། དེ་གི་ད་རྗེས་སུ་ཁོ་ལ་ཨ་རི་གི་དེའི་དཔེ་མཛོད་ཁང་གི་ཁོ་ལ་ཁེ་དི་ཁི་རིས་དེབ་ཀྱི་བྱ་དགའ་ཆེན་མོ་ཟེར་ད་དེ་གི་བྱ་དགའང་བཙུགས་ཡོད་པ་ཡོད་གི། དེ་ནས་རིས་དེབ་ཀྱི་འཕེལ་རིམ་གསུམ་པ་རེད། རིས་དེབ་ཀྱི་འཕེལ་རིམ་གསུམ་པ་ནི་ད་ལྟའི་དུས་རིམ་འདི། ད་དུས་རབས་20་བའི་ནང་ཟིག་ད་རིས་དེབ་ཀྱི་ཐོག་མའི་དུས་རབས། ཐོག་མ་ད་ང་ཚོའི་འདི་ཡོ་རོབ་ནས་དར་བ་ནས་ད་དུས་རབས་20་བའི་ནང་དུ་དེ་གི་རིས་དེབ་ཀྱི་འཕེལ་རྒྱས་ཀྱི་ད་རྒྱལ་ཁབ་ཡོ་རོབ་ནས་ཚུར་དབྱིན་ཇི་ལ་ཚུར་དར་ཡོང་ད་དེ་གི་ད་དཔེར་ན་མཁས་པ་ཁེ་ལིན་ཕུའི་ཁོ་སི་ཕ་ཐར་ཟེར་འདི་མཁས་པ་དེ་གི་ད་འདི་ཕི་ཏི་ཐུ་ཟེར་ད་རི་བོང་གི་གཏམ་རྒྱུད་ཟིག་བྲིས་ཡོད་པ་རེད། འདི་རི་བོང་གི་གཏམ་རྒྱུད་དེ་བྲིས་པ་ནས་དེ་གི་ད་རིས་དེབ་ཆེས་འཕེལ་རྒྱས་ཀྱི་དུས་རིམ་གསར་བ་ཟིག་ལ་སླེབས་སོང་བ་ནས་དེ་གི་ད་དེ་མོ་ཟིག་རེད་གི། དེ་གི་ད་འདིའི་སྐབས་སུ་ད་གཙོ་བོ་ད་རུང་བརྩམས་ཆོས་མང་བོ་དར་བ་མ་ཚད་དེ་གི་རིས་དེབ་ཀྱི་བྱ་དགའ་ཡང་སྣ་ཁ་མང་བོ་ཟིག་བྱུང་གི། དཔེར་ན་འདིའི་ཆེས་ཐོག་མ་དེ་ད་དེང་སང་ད་བྱིས་པའི་རྩོམ་རིག་གི་བྱ་དགའ་ཆེས་ད་ཅིག་གྲགས་ཆེ་བ། དཔེར་ན་ད་ཁོ་ཚོས་ད་འདི་བྱིས་རྩོམ་གི་ནོ་བེལ་བྱ་དགའ་ལྟ་བུ་རེད་ཟེར་གི། ད་འདི་ཨན་ཐུའུ་ཧྲིན་བྱ་དགའ་ཟེར་བ་དེ་རེད། དེ་གི་འདི་སྤྱི་ལོ་1956་ལོ་བཙུགས་ནི་ཟེར། ལོ་གཉིས་ལ་དེ་གི་རྩོམ་པ་པོ་རེ་ལ་བྱ་དགའ་འདི་སྟེར་གོ་གི། ད་དེ་གི་རྩོམ་པ་པོ་ཁོ་རང་གི་བྱིས་པའི་རྩོམ་རིག་གི་བྱས་རྗེས་ལ་བརྟེན་ནས་དེ་གི་བྱ་དགའ་འདི་བཏགས་པ་ཟིག་རེད། བྱིས་པའི་འདི་གི་རྩོམ་རིག་གི་སྲོལ་འབྱེད་ད་སྲོལ་འབྱེད་ཀྱི་ཤིང་རྟ་པ་ཟེར་གི། ཁོ་ལ་ཡོ་ཧན་དབྱིན་ཇི་གི་ཡོ་ཧན་ཉོ་བོ་རེ་ཟེར་ད། དེ་གི་གཙོ་བོ་དཔེ་ཆ་པར་སྐྲུན་གི་བྱེད་ནི་གི་མཁས་པ་ཟིག་རེད། ད་ཁོ་ལ་སྤྱི་ལོ་1922་ལོར་དབྱིན་ཇི་གི་དེ་གི་དཔེ་མཛོད་ཁང་གི་ཁོ་དྲན་རྟེན་གི་ཆེད་དུ་དེ་གི་འདིའི་ཉོ་བོ་རེ་བྱ་དགའ་ཞེས་པ་འདི་བཙུགས་པ་ཟིག་རེད། ད་འདི་ཡང་བྱིས་པའི་རྩོམ་རིག་གི་གཙོ་བོ་འདིའི་རྩོམ་པ་པོ་ལ་གནང་ནི་གི་བྱ་དགའ་ཟིག་རེད། དེ་གི་འདི་གསུམ་པ་འདྲ་ཡིན་ན་ད་རིས་དེབ་བརྩམས་ཆོས་གི་བྱ་དགའ་ཆེས་ད་ཅིག་སྙན་གྲགས་ཆེ་བ་དང་ཆེས་ཚང་མས་ད་ཅིག་གཙོ་བོ་འཛིན་ནི་གི་བྱ་དགའ་ཟིག་རེད། ད་འདི་ཡིན་ན་ཁ་དི་ཁི་ཐ་རི་ད་འདི་རིས་དེབ་གི་ཤིང་རྟའི་སྲོལ་འབྱེད་པ་པོ་ཁོང་ལ་དྲན་རྟེན་གི་ཆེད་ཨ་རི་གི་སྤྱི་ལོ་1938་ལོ་བཙུགས་ནི་གི་བྱ་དགའ་ཟིག་རེད། དེ་ནས་ད་དེའི་ཆེས་ཞབས་ཁུ་དུ་ཨ་རི་གི་རྩོམ་པ་པོ་གྲགས་ཅན་ཀི་ལིན་ན་ཝེ་ཟེར་ད་ཡང་རིས་དེབ་བརྩམས་ཆོས་རྩོམ་མཁན་གྲགས་ཅན་ཟིག་རེད། ད་ཁོ་ལ་དེ་གི་རྗེས་དྲན་40་རིས་དེབ་གི་དེ་གི་བྱ་དགའ་འདི་སྤྱི་ལོ་1955་ལོ་བཙུགས་པ་ཟིག་རེད། དུས་རིམ་དེ་ལ་རིས་དེབ་གི་ཆེས་དར་ཆེ་བའི་དུས་རིམ་ཞིག་ཡིན་པ་གོ། དེ་གི་ད་དུ་ཁོང་གི།